ཤིས་བདེ་ལེགས། ད་ཟླ་བ་ག་ཚོད་རེད་ད། སྤྱི་ཟླ་10པ། 10པ། 11། 12། དང་པོ། གཉིས་པ། གསུམ་པ། བཞི་པ། བཞི་པ་ལ་ཟླ་བ་བདུན་ཙམ་འགྲོ་གི་འདུག་ད་ངེད་ཀྱི་ང་ཚོ་གི་ལྷ་དབང་ལ་ཕ་ག་སྐྱེལ་ཡ་ནི་རོ། ད་ཟླ་བ་བདུན་འགྲོ་གི་འདུག་ཨ་ནི་ཁ་སང་པ་རུ་བྱས་ལ་ང་འགྲོ་དགོས་བསམ་སོང་རོ། ཡིན་ནའི་ད་ང་རང་དུས་ཚོད་མ་ཁོམ་རོ། ཨ་ནི་སོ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 ་དེ་ལས་ཀ་ཆང་བྱུང་བའི་དེ་ལ་བི་ཟི་ཆ་ནི་བྱུང་མ་སོང་། ཨ་ནི་ད་སང་ཉིན་ཐོན་ཡ་ཡིན་རོ། ཁོ་རང་ད་གི་ཕོན་སྐད་ཆ་བཤད་བྱས་ཡིན་པ། ཁོ་རང་ལ་ཨ་ནི་ག་རེ་ག་རེ་གནས་ཀྱི་འདུག་ལབ་དྲིས་པ་ཡིན། ཨ་ནི་ཁོ་རང་གིས་ཁོ་རང་ལ་ད་ག་རེ་ཚོ་གནམ་གཤིས་དཔེ་ཚ་པོ་ཚ་པོ་འདུག་ཟེར་གྱི་འདུག་ཨ་ནི་ཧབ་པེན་བྱས་ཊི་ཤར་དང་གན་ཇི་དེ་འདྲ་འཁྱེར་ཡོང་རོགས་བྱེད། ཅ་པལ་འཁྱེར་ཡོང་རོགས་བྱེད་ཟེར་རོ། ད་དེ་གཉིས་ཀྱི་ལྟ་བསྡད་པ། ཨ་ནི་ཁོ་གི་པྲོ་གྲེས་ག་འདྲ་ཆགས་ཡོད་མེད་པ། ཨ་ནི་ཕོན་ནང་ལོགས་ལ་ནི་ཡག་པོ་འདུག་ཟེར་གྱི་འདུག་ད་ཡིན་ནའི་རྣམ་པ་ཚོ་ལ་ར་དངོས་སུ་ངས་སྟོན་དགོས་ར། ཁོ་རང་ག་འདྲ་ཡོད་མེད། ཡིན་ཅེ་ཁོ་རང་ལ་ཡང་ངོ་ཤེས་མཁན་དང་ཁོ་རང་དགའ་མཁན་ཡང་ད་ཁོ་རང་ཚོ་དེ་འདྲ་བསམ་བློ་འཁོར་བསྡད་ཡོད་འགྲོ་ར། ཡིན་ཅེ་ག་འདྲ་འདྲ་པོ་ཆགས་ཡིན་ན་བསམ་བསྡད་ཡོད་རེད་ར། ཨ་ནི་ཁོ་རང་ཚོ་རྣམ་པ་ཚོ་ཆེད་དུ་ཡང་སྟོན་ཡ་ཡིན་ར། ག་འདྲ་འདྲ་པོ་བྱེད་མེད། ད་དེ་རིང་ཉེབ་ཆ་དེ་བརྒྱབ་ར། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཐོན་ཡ་ཡིན་ཞུ་ཡ་ཡིན། སང་ཉིན་ཡང་ཆུ་ཚོད་7་8་ཙམ་ཡང་མོ་ཊ་བཏང་འགྲོ་དགོས་རེད་མ། ཡང་སང་ཉིན་དེ་གནངས་ཉིན་ག་ཚུར་ལོག་ཡོང་གི། ལགས་སོ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཏོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ཏ་རིག་ག་ཚོད། ཏ་རིག་7། ཏ་རིག་7་བྱས་ན་2025གི་སྤྱི་ཟླ་4པ་གི་ཏ་རིག་7རེད། དེ་ལྟར་ཆུ་ཚོད་12ཟིན་ཙམ་ཞིག་དགོང་དག་ར། ཨོ་ཁེ། ད་སང་ཉིན་ང་ཚོ་ཞོགས་ཀས་ཆུ་ཚོད་5པ་ཙམ་དེ་ཐོན་འགྲོ་ཡ་ཡིན། ལྷ་དབང་ཐུག་ག་འགྲོ་ཡ་ཡིན་པ། ད་ཁོ་ལ་མ་ཐུག་ནས་ཁོ་ལ་ཕ་ག་ག་ཚོད་བསྐྱལ་རེད་ཟེར་ན་སྤྱི་ཟླ་25th October 2024ར། October, November, December, January, February, March, April ལ་ཙམ་ཟླ་བ་དྲུག་བདུན་ཙམ་མ་ཙམ་འགྲོ་ཚར་འདུག་ཨ་ནི་དེ་ཁོ་ལ་ཕོན་བཏང་ཡིན་པ། ཕོན་བཏང་དུས་ཙམ་པ་མ་ག་ལ་གནམ་གཤིས་དཔེ་མི་སྲིད་ཚ་པོ་ཚ་པོ་འདུག་ཟེར་གྱི་འདུག་ཨ་ནི་ཧབ་པེན་དང་ཊི་ཤར་དེ་འདྲ་འཁྱེར་ཤོག་ཟེར་ར། ད་དེ་གི་དེ་གཉིས་ཉོ་ཆ་རྒྱག་ཡིན་པ་དེ་རེད། རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ག་རེ་ག་རེ་འཁྱེར་ཡོད་མེད། ད་དེ་ཡིན་དེ་རེད། ཧབ་པེན་ཅིག་ད་གནམ་གཤིས་ཚ་པོ་ཚ་པོ་ཡོད་ར། ཧབ་པེན་དེ་བེད་སྤྱོད་མང་པོ་ཡོད། བེད་སྤྱོད་མང་ང་ཡོད་ཡོང་གི་ར། འདི་ཧབ་པེན་འདི་གཅིག་བྱས་ར། ཧབ་པེན་འདི་གཅིག་བྱས། ཨ་ནི་ཚང་མ་ཀོ་ཊོན་གྱི་དཔེ་རྒྱུ་ཆ་ཡག་པོ་ཡོད། གཉིས་བྱས། འདི་གསུམ་བྱས་ར། ཧབ་པེན་གསུམ་བྱས། ཨ་ནི་སོག་སི་ཡང་ཆ་གསུམ་བྱས། འདི་ཁོ་ལ་ཡང་གན་ཇི་འདི་འདྲ་དགོས་ཡོད་ཟིག་ད་གན་ཇི་གནམ་གཤིས་ཚ་པོ་ཚ་པོ་ཡོད་ར། འདི་གཅིག་བྱས། གན་ཇི། གན་ཇི་གཉིས་བྱས་ར། གན་ཇི་གཉིས་བྱས། ཨ་ནི་འདི་ཊི་ཤར་རེད། ཊི་ཤར། ད་དཔེ་ཡག་པོ་འདུག་འདི་རྒྱུ་ཆ་ར་དཔེ་མི་སྲིད། ཀོ་ཊོན་གྱི་དཔེ་འདི་ཡོད་རེད། ཊི་ཤར་འདི་གཉིས་བྱས་ར། ཊི་ཤར་འདི་རྒྱུ་ཆ་ཡག་པོ་རེད་ར། འདི་བྱས་ཨ་ནི་འདི་ལི་ནན་གྱི་འདི་གོས་ཐུང་། ལི་ནན་གོས་ཐུང་དཔེ་ཡག་པོ་འདི་ར། གནམ་གཤིས་ཚ་པོ་ཚ་པོ་ལ་དཔེ་བསིལ་པོ་འདི། ཨ་མ་འདི་ད་ང་ཡི་གོན་ཡོད་ཞུ་གྲོགས་འདི། ང་ཡི་ཅིག་གོན་འགྲོ་ཡིན་འདི་ར། ལགས་སོ། འདི་གཅིག་བྱས་ནི་འདི་ཅ་པལ་ཅིག་འཁྱེར་ཤོག་ལབ་ས། ཅ་པལ་ཅིག་འདི་ཅ་པལ་ནམ་བར་8པ་ཅིག་འཁྱེར་ཤོག་ས། ནི་42ཅིག་འཁྱེར་བ། ཨ་ནི་འདི་ལྷ་དབང་ལགས་བྱས་པ། ཨ་ནི་ངའི་གོས་ཐུང་བྱས་པ། ལི་ནན་གོས་ཐུང་འདི་བྱས་པ། ཕ་ག་གནམ་གཤིས་ཚ་པོ་ཚ་པོ་འདུག་ལབ་ད། ཨ་ནི་ངས་འདི་བསམ་གྲུབ་ལགས་ལ་འཁྱེར་བ་བསམ་ས། བསམ་གྲུབ་ལགས་ང་ཚོ་སྙིང་རྗེ་ད་ལྟ་རྟོག་བྱེད་ཡོད་ན་མེད་ན་ཁོ་རང་བྱས་ནས་འདུག་ར། བསམ་གྲུབ་ལགས་ཆེད་དུ་འདི་གཅིག་བྱས། ཨ་ནི་ཧབ་པེན་འདི་བྱས་ར། འདི་ཀོ་ལར་ཊི་ཤར་བྱས། ཨ་ནི་ཀོ་ཊོན་གྱི་ཧབ་ཤར་ཊི། ཨ་ནི་འདི་ཅ་པལ། འདི་ངས་བསམ་གྲུབ་ལ་ཕུལ་ཡ་ཡིན། ལགས་སོ། ད་སང་ཉིན་ང་ཚོ་ཆུ་ཚོད་5་པ་ལ་འགྲོ་ཡ་འདི་རེད་པ། ཡང་འདི་ནས་འགྲོ་རེས་འགྲོ་ས་རེད་ད། ཆུ་ཚོད་5་པ་ལ་འཛོམས་པ། ཆུ་ཚོད་8་སུ་འགྲོ་དགོས་རེད་པ། ལགས་སོ་ནི། ད་ཁོ་ག་འདྲས་ག་འདྲས་ག་འདྲས་སུ་བསྡད་ཡོད་མེད་ད་རོ། ག་འདྲས་སུ་ཆགས་ཡོད་མེད་དེ། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་ཡིན་རོ། ང་རང་ནི་སེམས་པ་དཔེ། སེམས་པ་ཁ་ལ་བར་ད། སེམས་པ་དགའ་བསྡད་ཤག་རོ། ཁོ་རང་ཐུག་ག་འགྲོ་གི་འགྲོ་ཡ་ཆེད་དུ་ར་སེམས་པ་དགའ་བསྡད་ཤག་ཡིན་ཤག་རོ། ལགས་སོ། ཨ་ནི་ད་ང་ཆུ་ཚོད་12་ཟིན་ད་ང་ཉལ་ཡ་ཡིན་རོ། ཉལ་ཉལ་ནི་སང་ཉིན་ཞོགས་པའི་ལངས་རོ། ལགས་སོ། ཨ་ནི་རྣམ་པ་ཚོ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ་ལ་རོ། ཨ་ནི་ཞུ་ཡ་གཞན་པ་ནི་ག་ཡི་མི་འདུག་ཞུ་ཡ་གཞན་པ་ག་རེ་འདུག་ལབ་ན་རོ། གཅིག་ནི་འདི་ད་ང་རང་ཚོ་གི་བོད་པས་ཀྱི་བོད་པ་ལ་རོགས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་རོ། བོད་པས་ཀྱི་བོད་པ་ལ་རོགས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆེ། རབ་ཏུ་བྱུང་ན་རོ་དོགས་པ་ཆེན་པོ་མེད་པ་ཞིག་ཡུལ་མི་ཚང་མ་ལ་སུ་འདྲ་ཞིག་དཀའ་ངལ་འཕྲད་ཡོད་ན་མེད་ན་རོགས་པ་བྱེད་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་དེ་རང་ལབ་ཡ་ཡིན། ཨ་ནི་ཡིན་ཅེ་ང་རང་ཚོ་ད་ལྷ་དབང་འདྲ་བོ་དེ་ཚོ་ལ་རོ། ཁོ་ཚོ་ལ་རོ། སྤྱི་ཚོགས་ནས་སྤྱི་ཚོགས་ལ་ལྟ་སྟངས་ཡང་མ་འདྲ་བ་ཇི་ལྟར་ཡོད་ཁོ་ཚོ་ལ། ཁོ་རབ་སེ་རེད། ཁོ་ཨིན་འདྲ་ཨིན་འདྲ་རེད། ཨིན་འདྲ་མ་བྱེད་རོགས་ཞེས་ཞུ་ཡ་ཡིན། ཁོ་ཚོ་ནས་ང་རང་ཚོ་ལ་གཟིགས་མི་འདུག་ལགས་སོ། ཨ་ནི་སང་ཉིན་མཇལ་ཡོང་རྣམ་པ་ཚོ་ལ། ལགས་སོ། ད་ང་གཉིད་བེད་ཁོ་ན་གཉིད་ཙབ་ཙབ་གཉིད་ཁུག་འདུག་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Morning. ད་ཆུ་ཚོད་5་པ་ཟིན་ཚར་ཤག་ར། ད་གཞན་པ་ངས་ཁྱི་ཁ་ཡི་དྲན་པ་བརྗེད་མ་སོང་། ཆུ་ཚོད་5་པ་ཟིན་ཚར་ཤག་ཨོ་ཁེ། ད་འགྲོ་བ་འགྲོ་ཡིན་པ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་ལ་ཡ། Good morning. ཨ་བསྟན་འཛིན་ལགས། Good morning. Good morning. Very good morning. ཡ་ད་ང་ཚོ་ཡང་ཏུ་ར་འགྲོ་བསྡད་ཡོད། ཏུ་ར་ལ་ད་དེར་ཆུ་ཚོད་6་པ་ཟིན་རྒྱུ་རེད་ཤག་ཡང་དེ་ནས་ཆུ་ཚོད་8་སུ་འགྲོ་དགོས་རེད་པ། དེ་བསྟན་འཛིན་ལགས་ཀྱིས་དེ། ཁ་སང་ཁ་ཡི་ལམ་ཁར་འགྲོ་དུས་ཙམ་པ་ར་འདི་མི་འདུག་ང་ཚོ་ལམ་ཁར་འགྲོ་ར། Last time འགྲོ་དུས་ཙམ་པ་ར་ལམ་ཁ་ལ་ཁ་ལག་ཟ་ས་དེ་ནས་ཡག་པོ་མི་འདུག་འདི་ཡིན་དུས་ཙམ་པ་ད་ཊི་ཕིན་དང་ཚང་མ་དེ་ཁྱེར་འགྲོ་གི་ཡོད། ཁ་ལག་བཀག་བྱེད་རོགས། ལྷོད་ལྷོད་བྱས་ནས་ཁ་ལག་ཟ། ཁ་སང་ཆུ་ཚོད་7་སུ་འགྲོ་གི་འདུག་ཨ་མ་ལམ་ཁ་ལ་ཇ་བཏུང་ས་ཅིག་མི་འདུག་ཨ་ནི། ད་ཉི་མ་ཤར་ཤར་དེ་འདྲ་ར། ལགས་སོ། ད་དེ་རིང་ང་ཚོ་ཡིན་དུ་ཅོ་བསོད་ནམས་མེད་འགྲོ་ཡ་རེད། ཅོ་བསོད་ནམས་བྱས། བསྟན་འཛིན་བྱས། ཨ་ནི་བསམ་གཏན། བསམ་གཏན་བསམ་གཏན་མཐོང་ཡ་མི་འདུག་རེད། ད་འགྲོ་ཡ་རེད་ད་ཝེ་ད། ཆུ་ཚོད་6་7་8་སུ་འགྲོ་ཡ་རེད་ད། Wow, the professional. ཁོ་ཏོ་མི་འདི་ཅོ་བསོད་ནམས། ག་རེ་བྱས་ནས་ཁོ་དཔེ་འདི་ཡོད་རེད་ད་འདི་ལ། All rounder རེད། All rounder ཁོ་ག་རེ་ཡིན་ནས་ཁོ་དཔེ་མི་སྲིད་འདི་ཡོད་རེད། ཨོ་ཁེ། ད་ཡིན་ད་འགྲོ་ཡ་ཡིན་ད། ལགས་སོ། ལགས་སོ། བདག་མོ་ཡང་དགོན་སྡེ་སླེབས་སོང་ར། མེ་ཏོག་ལ་ངེས་ཞུ་ར། ད་ང་ཚོ་དེ། ད་གྲོད་ཁོག་ལྟོགས་སོང་ད། ད་དེ་ལ་ས་ཆ་ཀུན་ཏུ་ཧོ་ཞིག་འདུག་ལམ་ཁ་དེ་ཟུར་དེ་ལ་ར། ཨ་ནི་དེ་ལ་ཁ་ལག་ཟ་ཟ་ཡིན་པ་དེ་ལ་བྷི་རེག་ཕ་སི། བྷི་རེག་ཕ་སི་ཟ་ཟ་དེ་ད་ལོ། ཨོ་ད་དེ་ང་ཚོ། ད་དེ་ས་ཆ་སྐྱིད་པོ་ཞིག་སླེབས་ཏེ། ཆེད་དུ་ར། ཨ་མ་དེ་ཨ་མདོ་ཕ་ང་རང་ཚོ་དེ། བསམ་གཏན་ལགས་བྱས། བསོད་ནམས་ལགས་བྱས། དེ་ཨ་མདོ་བག་ལེབ། ཨ་མ་བག་ལེབ་དེ་ཡིན་མདོག་ཁ་པོ། བག་ལེབ་དེ་པི་ཛ་ཟེར་ཡོད་རེད། ད་འདི་ལ་དེ་ལུགས་གཉིས་ཡོད་རེད་ད། ལགས་སོ། གཅིག་དེ། ཇ་ཞིམ་པོ་ཞིག་དེ་རེད། ཞིམ་མདོག་ཁ་པོ་འདུག་ཞིམ་མདོག་ཁ་པོ་འདུག་དེ་དེ། Tibetan bread. मज़ा का चाय बनाया। ད་འདི་སྒོར་མོ་50་ནས་རག་མ་རེད་ད། ཨ་མདོ་བག་ལེབ། ཇ་དེ་དངོས་གནས། དངོས་གནས། ཇ་བཏུང་ཡིན་བསམ་བསམ་འདྲ་བོ་ཞིག་འདུག་ད། ཇ་སྤུས་ཚད་རེད་དེ། ཇ་དེ་ཞེ་རོ། ཡ་ད་ག་རེ་ག་རེ་འདུག་སྟོན་དང་མ་གན། ད་ཝེ་རའི་ཊི་མང་པོ་ཡོད་རེད། སྤྱིར་བཏང་ནས་ང་ཚོ་འདི་ལམ་ཁ་འགྲོ་དུས་ཙམ་ཁ་ལག་ཁྱེར་དཔེ་གལ་ཆེན་པོ་རེད་ཤག་ལམ་ཁ་ལ་ཁ་ལག་ཟ་ས་དེ་མི་འདུག་ངོ་མ་ང་ཚོ་ཞེ་པོ་མྱངས་སོང་རོགས་ཁ་ལག་མ་རག་ནས། ད་རེས་བད་ཁོ་རང་གྲ་རྒྱས་ཞེ་པོ་ཁྱེར་ཡོད་རེད། ཨོ་ད་ང་ཚོ་དེ་ས་ཆ་དེ་ལ་ད་ཤི་ལོང་ནས་ཆུ་ཚོད་2་འགྲོ་ཡིན་རོ། མོ་ཊ་བཏང་ནས་ད་དེ་ལ་བྷི་རེག་ཕ་སི་ཟ་ཡ་ཆེད་དུ་བཀག་ཡ་ཡིན་པ། ས་ཆ་ད་ཧོན་ཐོར་ག་ཡིན་འདི་རེད་ཤག་ས་ཆ་དེ་སྐྱིད་མདོག་ཁ་པོ་ཞེ་པོ་འདུག་འདི་ང་རང་ཚོ་ཕ་ཡ་ད་ breakfast time, everybody. ད་བྷི་རེག་ཕ་སི་ནི་སྤུས་གཙང་བྱུང་སོང་ར། ད་འགྲོ་ཡ་ཡིན་ད་ང་ཚོ་ར། ཨོ་ཁེ་ད་འགྲོ་ང་ཚོ་འགྲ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 ོ། Let's go, let's go. ཨོ་ད། ལམ་ཁ་ཕྱེད་ཀ་སླེབས་སོང་ང་ཚོ། དེ། ལཱ་སི་ཊའིམ་ཁྱེད་ཚོ་ལ་ངེད་ཀྱི་ཤིང་སྡོང་འདི་སྟོན་སོང་དེ། ཤིང་སྡོང་འདི་ཡ་མཚན་པོ་ཅིག་མཐོང་འདུག་དེ་ཨེ། ཤིང་སྡོང་ཨེ་དེ། ཁྱེད་ཚོ་ཕ་ག་དེ་ཨ། པར་ཅིག་རྒྱག་དགོས། དེ་ངས་ཁ་སང་ཐང་ཅིག་སྟོན་ཡིན་རོ། ལཱ་སི་ཊའིམ། དེ་ཤིང་སྡོང་དེ་ཁྱད་མཚར་ཞེ་པོ་ཞིག་འདུག་དེ་རོ། རྒྱ་གར་གྱི་ཨིན་ཇི་གི་ཨལ་ཕ་བེཊ་ཨེ་བཟོ་འདྲ་ཞིག་རོ། ཝའོ། གནམ་གཤིས་ནི་ཡ་ཡི་ཚ་ཚ་འདུག་དེ་རིང་། གནམ་གཤིས་ཡ་ཡི་ཚ་ཚ། Oh my god. ད་ལམ་ཁ་ཕྱེད་ཀ་ལྷག་སླེབས་ས་སང་ཚོ་རོ། Okay. Oh my god. It's kinda hot, man. Last time ཕྱི་ཟླ་10་པ་ལ་ཡོང་དུས་ཙམ་པ་གནམ་གཤིས་གྲང་མོ་དང་། ད་དེ་འདྲ་གནམ་གཤིས་ཡ་ཡི་ཚ་བོ་ཚ་བོ་འདུག་དེ་རིང་། སྙིང་རྗེ་ལྷ་དབང་གིས་ལབ་ཡ་ལབ་གི་འདུག་དཔེ་ཚ་བོ་ཚ་བོ་འདུག་ཟེར་གི་འདུག་ཨོ་ཚ་བོ་ཚ་བོ་རེད་ཤག་ཨོ་ཁེ་ལགས་སོ། Stay tuned. ད་བསྟན་འཛིན་གྱི་རེད། བྷི་རི་ཕིང་དེ་ཡོད་རེད། ཨོ། མོ་ཊ་སྐོར་ལ་ཅིག་ལབ་གི་འདུག་བསམ་གཏན་ད་མོ་ཊ་སྦྱང་གི་ཟེར་གི་འདུག་ཨ་ནི་བསྟན་འཛིན་ལབ་གི་འདུག་ར། མོ་ཊ་མ་སྦྱང་བ་ལ་སོ་སོ་གི་དང་པོ་ཉོས་ཟེར་གི་འདུག་ར། རེད་རེད། སེ་ཀེན་ཧེན་ཉོས་ནས་ནི་ གོང་ཆུང་ཆུང་ཞིག་ཉོས། ཨ་ནི་འདི་ལ་རྟ་རྒྱུག་པ་ནང་བཞིན་རྒྱུག་བཅུག་དགོས་རེད། ལག་པ་དེ་སེཊ་ཡག་པོ་ཆགས་ཀྱི་རེད་བ། ཨ་ནི་རྗེས་མ་ག་རི་གསར་པ་ཉོས། རྙིང་པ་དེ་ཕར་ སྤྱིར་བཏང་ནས་ར་བསྟན་འཛིན་མོ་ཊ་ལ་འདི་དཔེ་ཡག་པོ་རེད། མོ་ཊ་དཔེ་མི་སྲིད་ཡག་པོ་བཏང་གི་རེད་ཁོ་རང་། ཨེགས་པི་རི་ཡན་སི་ལོ་མང་པོ་གི་ཨེགས་པི་རི་ཡན་སི་རེད་ཁོ་རང་། དེ་དུས་ནེམ་ཞིག་དེ། ཨོ་རེད་ཤག་རོ་དེ་དུས། དེ་རེད་ཤག་རེད་ཤག་རེད་ཤག་བཱ་པ་རེ་དེ་དུས་སྙིང་རྗེ། ལེབ་ལེབ་ལེབ་རྐྱང་བཟོས་ཤག་དེ་དུས། མ་རེད་ད་ལྟ་མ་རེད། ང་ལ་འདི་ཉན་ཡིན་གྱི་རེད། འདི་ཉན་མ་ད། སྦྲུལ་དེ་སི་ནེག་སྙིང་རྗེ་ལེབ་ལེབ་ལེབ་རྐྱང་བཟོས་ཤག་དེ་ལ། ཨོ་མ་ཎི་པདྨེ་ཧཱུྃ། སྦྲུལ་ཡིན་དེ་ཤ་ཞིག་དེ། Oh my god. སྦྲུལ་དེ་པད་ཁོ་ལེབ་ལེབ་ལེབ་རྐྱང་བཟོས་ཤག་དེ། ཝའོ། སྦྲུལ་དེ་ཆེན་པོ་ཞིག་ཡོད་ས་དེ་བཱ་པ་རེ་དེ། Oh my god. དྲི་མ་ག་གི་འདུག་ལམ་ཁ་དེ་ལ་ནེམ་ད། དེ་ལ་ནེམ་ཨ་ནི་ང་ཚོ་གི་རོ། དེ་ལ་བཞག་ཡིན་པ་དེ་སྲིད་ད། དེ། པད་ཁོ་ནེམ་ནེམ་དེ་འདི་འདྲ་ཆགས། My god དེ། ཞེད་སྣང་ཞེ་པོ་ཆགས་ཤག་དེ། Oh my god. སྦྲུལ་ཀམ་སེ་ཀམ་ཕིཊ་3-4་ཡོད་ས་དེ། ཀོའིལ་ཕྱིན་དེ་ད། That means འདི་ས་ཆ་འདི་ལ་རོ་སྦྲུལ་མང་པོ་ཡོད་ས་རེད། I think this is a snake infested area, I guess. Okay, ད་ང་ཚོ་ ད་ཡང་དེ་སྟེ་གཅིན་པ་བཏང་ཡ་ཞིག་ཏུ་བཀག་དེ་ཡོ། Oh my God. Last time October ལ་ཡོད་དུས་ཙམ་པ་ཡིན་རོ། ལམ་ཁ་ད་ག་རང་ཡིན་ས་རེད། དེ་ལ་ཡང་སྦྲུལ་ཅིག་ནེམ་ད། བསྟན་འཛིན་གྱིས་སྦྲུལ་ཅིག་ནེམ་བཞག་ཟེར་ར། ང་མཐོང་མ་སོང་། ང་དེ་གཉིད་ཁུག་བསྡད་ཡོད། Oh my God. ཅོ་སོང་ལ། ཆུ་ཚོད་ག་ཚོད་དེ་འདྲ། 11་དང་ཕྱེད་ཀ། དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། བདུན་བརྒྱད་དགུ་10 11། ཆུ་ཚོད་6་མ་ཟིན་ང་ཚོ་འགྲོ་ཚར་ཤག་ར། དེ་ལ་གནམ་གཤིས་ཡོད་ཚ་བ་ཚ་བ། My God. དེ་ནི་ཆུ་ཚོད་ད་དུང་གཉིས་ཕྱེད་ཀ་ཙམ་འགྲོ་འདུག་ཨ་ནི་ཁྱེད་རང་མོ་བིལ་ཉུང་དྲགས་ན་མོ་བིལ་བསྟན་གྱི་རེད། ཚ་བ་ཚ་བ་འདུག་བསམ་ལ། གེར་ཨོ་ཡིལ་བྷི་རེག་ཨོ་ཡིལ་དེ་ཚོ་ཉུང་འདུག་ར། Too hot. ལ་ལྟ་རེད། ཚ་བ་ཚ་དེ་ཨམ་བོ་ཡིན་དེ་ཚ་བ་ཚ་བ་འདུག་ད་རྒྱུ་མ་ནི་ཡང་བབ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 ། ཅང་འགྲོ་ཅང་འགྲོ་ཤ་དེ་ནི་ཡང་ཆུ་ཚོད་ག་ཚོད་འགྲོ་གི་རེད། གཉིས་འགྲོ་གི་རེད་དེ་ཚོ་ལ། ཆུ་ཚོད་2་དང་ཕྱེད་ཀ། ཆུ་ཚོད་2་དང་ཕྱེད་ཀ། Two and half. My God. བསམ་གཏན་ལ་ཧ་གོ་གི་རེད། རྟག་པར་འགྲོ་གི་རེད། ཨོ་ཁེ་ལགས་སོ། བསམ་གཏན་འདི་རོང་ཅང་གི་སི་ཊི། འདི་རོང་ཅང་རེད། འདི་ཅིག་རྒྱལ་ས་ཆེ་ཆེ་རེད། ཏུ་ར་ག་ཏུ་ར་ལི་ཇོ་ན། ཏུ་ར་དེ་འདི་ཏུ་ར་སྐམ་ས་དེ་ལ་བསམ་གཏན་ཁྱེད་རང་བསྡད་ཀྱི་རེད་བ། ཨོ་ད་ང་ཚོ་ལན་ཆི་ཟ་ཡ་ཆེད་དུ་བཀག་ཡིན་པ་དེ་ལ། འདི་ས་ཆ་དེ་ལ་སྔོན་མ་ངེད་ཀྱི་ལྷ་དབང་ཁྲིད་དུས་ཙམ་པ། ལྷ་དབང་ལ་འདི་ཉིན་མོ་འདི་ངེད་ཨིན་ཊར་བིའུ་ཆུང་ཆུང་ཅིག་ལེན་ཡིན་པ་འདི་ས་ཆ་དེ་ལ། ཨོ་ད་དེ་ལ། ས་ཆ་ད་ག་རང་རེད་པ། ངེད་ཀྱི་ཁོ་ལ་སྙིང་རྗེ་ལགས་སོ་ཨིན་ཊར་བིའུ་ཅིག་ལེན་ཡིན་པ་དེ་ལ། རྣམ་པ་ཚོ་གཟིགས་ཡོད་ན་ནི་ས་ཆ་དེ་ངོ་ཤེས་ཀྱི་རེད། ད་མི་འདི་བསྟན་འཛིན་ནི་དཀའ་ལས་ཁག་མ་སོང་། ཁག་མ་སོང་ཁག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 ་མ་སོང་། ཉིན་ཆེ་ཁག་ཡོད་རེད་ཉིན་ཆེ། ད་ཨིན་ཏེ་ར། སེམས་ཤུགས་མི་ལ་སེམས་ཤུགས་ལ་ནི་ཨིན་ཏེ་དགོས་རེད་ད་པ། ཨ་ནི་བསམ་གཏན་ལ་ད་ནི། དཔེ་ཡག་པོ་བྱུང་ས་རེད། དཀའ་ལས་ཁག་མ་སོང་དཀའ་ལས་ཁག་མ་སོང་། ང་ཚོ་ད་དཀའ་ལས་ཁག་མ་རེད། རེད། ད་ཉིན་ཆེ་ད་ཆུ་ཚོད་ག་ཚོད་དེ་འདྲ། ཆུ་ཚོད་ད་2་པ་ཟིན་པ་ད། 2་པ་ལ་ཚོད་ཙམ་ཆུ་ཚོད་6་པ་ནས་བཏང་ནས་ཡོང་རེད་ཁོ་གི་སྙིང་རྗེ། ངས་བཏང་དགོས་ལ་རོ་སྙིང་རྗེ། ཁོ་རང་མོ་ཁྱེད་རང་ལྷོད་ལྷོད་ཞིག་བསྡད་ཟིག་ལབ་གི་འདུག་རོ་སྙིང་རྗེ། དེ་ཚོ་ལ་བསྔགས་བརྗོད་ཡོད་ད། Thank you ལ་དེ་ཚོ་ལ། Thank you, thank you. ཨོ་ད་Welcome to ཏུ་ར་སླེབས་སོང་རོ། ད་དེ་ནི་ད་ཕལ་ཆེར་ཆུ་ཕྱེད་ཀ་ཙམ་འགོར་གི་ད་དུང་ཨ་མ་སྐེད་པ་ན་སྟ། Oh my God. ཐག་རིང་དྲགས་ཤག་དཀོན་མཆོག་གསུམ། ཐག་ཡ་ཡི་རིང་པོ་དེ་དེ། ད་དེ་ནི་I think half an hour འགྲོ་དགོས་འགྲོ་ར། རེད་རེད་ཡ། Half an, not more than half an hour. ཚ་བ་ཚ་བ་འདུག་ར། Thank you བསྟན་འཛིན་ལགས། སྙིང་རྗེ། ཁོ་རང་རེད་ད་ང་རང་ཚོ་གི་ད། ཡོད་ན་མེད་ན་སྙིང་རྗེ། ཁ་སང་ཡི་ཁོ་རང་རེད། དེ་འདྲ་ཡི་ཁོ་རང་རེད། Thank you, my dear. Okay. Thank you. No problem, mate. ཨོ་ད་ང་ཚོ་ཨ་ཤ་བོན་སླེབས་སོང་། My God, after 7 months. ཨ་ཤ་བོན། བཀྲ་ཤིས་བདེ་ལེགས་བསམ་གྲུབ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ལགས་སོ། ठीक है। ठीक है, ठीक है। हाँ, बाजार जाएगा। ཨོ་ད་གཞི་ནས་འབྱོར་སོང་། དེ་ཆུ་ཚོད་ག་ཚོད་རེད་ད། ཆུ་ཚོད་ག་ཚོད་རེད་ད། ལྔ་པ་ལ་དུས་ཙམ་པ་ཨ་མ་ཆུ་ཚོད་11་འགོར་ཞིག་ར། ཞོགས་ཀས་ང་ཚོ་ཆུ་ཚོད་ཨ་པ་པ་པ་ད་དེ་ལ་ཚ་བ་ཞེ་པོ་འདུག་ར། ཨ་འདི་བསམ་གྲུབ་ལ་ཕ་ག་ལ་འདུག་ཤག་ཨ་ད་འདི་ཡག་པོ་ཞིག་འབྱོར་སོང་། ཨ་ད་བསམ་གྲུབ་ཁ་ས་ལྷ་དབང་ག་འདྲ་ཡིན་མིན་ངས་སྟོན་དགོས་ར། ད་རྣམ་པ་ཚོ་ཚང་མ་ལ་ངས་སར་པ་རའི་སི་ཞིག་སྟོན་དགོས་ལོ། སར་པ་རའི་སི་སྟོན་དགོས་ལོ། ངོ་ཤེས་རེད་པས། ངོ་ཤེས་རེད་པས། ཝའོ། ཡག་པོ་བྱུང་། ཤོད་དང་ཤོད། ཐམ་པ་ཅིག་དེ་འོ། Very good, yeah. དགའ་སོ་དཔེ་དགའ་སོ་ལ། ཨ་ནི་ལྷ་དབང་བདེ་པོ། བདེ་པོ་ཡིན། རྒྱགས་པ་ཆགས་འདུག་རྒྱགས་པ། ཨ་ནི་སྐྱིད་པོ་འདུག་དེ་ལ། སྐྱིད་པོ་འདུག་སྐྱིད་པོ་འདུག་ཝའོ། མ་འདྲ་རོགས་ཆགས་འདུག་ཁྱེད་རང་། ཨ་ནི་སྨན་ཟ་ཡི་འདུག་ཟ་ཡོད་ད་དེ་ད། སྨན་དེ་སྤང་ཚར། སྤང་ཚར་རེད། ཨ་ནི་ཁ་ལག་དེ་ཡག་པོ་ཟ་ཡོད་ཨ། ཟ་ཡོད། ཁ་ལག་དཔེ་མང་པོ་ཟ་ཐུབ་དེ། ཟ་ཐུབ་དེ། ཨོ་ཁེ། དཀོན་མཆོག་གསུམ་ཡ་རྒྱགས་པ་རོ་ཆགས་འདུག་ད། Very good. དཔེ་ཡག་པོ་ལ། ཨ་མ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 ། ད་ང་ཚོ་ཟླ་བ་ག་ཚོད་ཞུ་ཐུབ་ཀྱི་རེད། ཟླ་བ་ལྔ་དྲུག་ཕྱིན་གྱི། དྲུག་ར། ལྔ། ཕྱི་ཟླ་10པ་ལ་10པ་ལ་10པ་ར། ཟླ་བ་ལྔ་དེ་ཆགས། ཡ་ཡ། དཔེ་དགའ་སོང་ལ། ཁྱེད་རང་སྙིང་རྗེ་དཔེ་ཡག་པོ་ཆགས་ཤག Good, very good. ད་དེ་ང་ཚོ་ལྷ་དབང་ཨིན་དི་ཆགས་ཤག་དེ། ཨ་ནི་དེ་ཁོ་རང་དཔེ་ཡག་པོ་བསྡད་ཤག་དེ་འདྲ་ར། རྣམ་པ་ཚོ་ཟེར་གྱི་འདུག་དེ། མི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ར། ཡོང་གི་མ་རེད་ཡོང་གི་མ་རེད། ད་སོ་སོ་གི་སྙིང་རུས་དང་སོ་སོ་གི་དེ་ཁ་ས་འབད་བརྩོན་བྱས་ན་དེ་མི་ཆགས་ཡ་འདུག་དེ། དཔེ་དགའ་སོང་ལ། ལྷ་དབང་ལ། དཔེ་མི་སྲིད་དགའ་སོང་ལ། ཡ་ཡ། ད་ད་དུང་ལྷོད་ལྷོད་བཞིན་བསྡད་ཡ་རེད་ལ། ལ། ད་དེ་འདྲ་རེད་བ། ཡུམ་འདི་ཆགས་མི་འདུག་ད། ཡིན་ནའི་ཆགས་ཀྱི་རེད་ཆགས་ཀྱི་རེད། ཡག་པོ་ཆགས་འདུག་ཁྱོད་རང་ནི། ཁ་ལག་ཟ་ཡ་དེ་ཚོ་ཡག་པོ་ཟ་ཐུབ་ཀྱི་འདུག་སྨན་དུ་སྤངས། སྨན་ཟ། སྨན་ལ་ཟ་མེད་ད་ཅེས་ཚར། ཨ་ནི་སྨན་ཁང་ལ་འགྲོ་གི་ཡོད། འགྲོ་ནས་ལ་དྲག་ཤག་ལ། ཨ་ནི་ད་ཡག་པོ་རེད། སྨན་ཁ་སང་སྔོན་མ་ནས་བརྩམས་ཤག་བརྩམས་ཤག་རེད། ཕྱི་ལོགས་ལ་ཅེག་ཨབ་བྱེད་ར་འོ་འདི་གོང་ཆེན་པོ་རེད། ཨ་ལེ་ལེ། ཨ་ནི་དེ་ལ་ཁ་ལག་དང་དེ་འདྲས་ཡག་པོ་ད། ད་དེ་མི་ག་ཚོད་ཡོད་དེ་ཀྲོ་ཀྲོ། ག་ཚོད་14་ད། 16་ཆགས་སོང་། ཨ་ནི་ཅན་ཅན་ཧ་ཅང་པའི་གྲོང་རེད། གྲོང་བ་ཆུང་། ད་ག་ཚོད། ལྷ་དབང་ཉལ་ས་ག་རེད། སྔོན་མ་དེ་ལ་དང་པོ་དེ་ལ་རེད་རོ། དང་པོ་དེ་ཙམ་དེ་ལ་རེད་རོ། ལྷ་དབང་ག་ཅི། ད་དེ་འདྲ་ག་བ་དེ་ཡོད་ལྷ་དབང་། འདི་གང་འདི། ཨོ་འདི། གོ་ས་ཕར་བྱེད་ད་ལྷ་དབང་ལ་ཡ། འདི་མ་རེད་ལྷ་དབང་ག་འདི། གོ་ས་འདི། འདི་འདི། ཁ་ཚ་ཟེར་རེད། ཨ་ལེ། འདི་ལྷ་དབང་ཉལ་ས་རེད་རོ། ཝའོ། ད་སི་ནི་ཡར་ཆགས་ཚར་ར། ད་གསར་པ་ལས་ཡིན་ན་གོ་ས་ཤེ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 ས། ཡག་པོ་ཆགས་ཤག་ད་སྙིང་རྗེ། ཨ་ནི་བསྟན་འཛིན་ལགས་གཅིག་གསུངས་དང་། ད་ལྷ་དབང་ཚོ་ནི་ག་འདྲའི་ཕིལ་བྱས་ཚར། ད་དཔེ་ཐུག་པ་ཙམ་གྱིས་ཞེ་པོ་དགའ་སེ། སྙིང་རྗེ་རོ། རེད། ཡག་པོ་རེད། ད་ཟླ་བ་དྲུག་འགྲོ་ཚར་ར་ལྷ་དབང་དེ། ཟླ་བ་དྲུག་འགྲོ་འགྲོ་རོ། ད་ཟླ་བ་དྲུག་འགྲོ་འགྲོ་ཡོད་ད། ད་ད་དུང་བསྡད་ཡོད་རེད་ལོ་དེ་ལ། རེད། བད་ཁོ་སྐྱིད་པོ་མ་ཆགས་བར་དུ་བསྡད་བསྡད་རོ། ཨ་ནི་བསམ་བློ་བཏང་ཡ་རེད་ལོ། ཧ་ལོ། ཧ་ལོ། ད་དེ་ལ་ངེད་ཀྱི་ཊུར་ད་སྔོན་མ་ཐེངས་གཅིག་སྟོན་ཚར་ཡིན་རོ། ཨ་ཤ་བ་ཝན། ལ་ལ། དེ་རེད་རེད། ཆུ་ཆེ་སྤྲད་རོ། ད། དེ་ཚང་མ་དགའ་བདེ་ཞིག་སྙིང་རྗེ་ཁོ་ཐོ། ཨ་མ་ཧ། ལྷ་དབང་ཧེན་སམ་ཞེ་པོ་ཆགས་འདུག་ད་ད་དཀོན་མཆོག་གསུམ། ཚང་མ་ནི་དཀར་ཤོས་ལྷ་དབང་རེད་ཤག་དཀོན་མཆོག་གསུམ། ཡ་ཡོང་། ཆུ་གྲང་མོ་རེད་ད། ལྷ་དབང་གཟུགས་པོ་དཔེ་ཡག་པོ་ཆགས་འདུག་ད། ཝ། ད་འདི་རྗེས་ལ་ད་ག་ཚོད། ད་དྲུག་གི་རྗེས་ལ་རེད། འདི་རྗེས་ལ་ཨང་ཅོ་ཅིག་ཤོར་ལ་ས། ཨང་ཅོ་ཊེ་སི་ཊི་བྱེད་ད། ཊེ་སི་ཊི་བྱེད་ནས་ཁོ་HIV ཡོད་ན་ཁོ་མེད་སོང་། ཨང་ཅོ་ཊེ་སི་ཊི་ཐེངས་མ་གཉིས་ཊེ་སི་ཊི་བྱེད་དེ་ཐེངས་མ་གཉིས་བྱེད་པ། དེ་ལ་སླེབས་དེ་ལ་སླེབས་ནས། སུ་ལ་ཁོ་ལ་དེ་ལ་དེ་ལ་སླེབས་ནས། ཐེངས་མ་ལ་ཐེངས་མ་ཊེ་སི་ཊི་བྱེད། ལས། ཡག་པོ་འདུག་ཟེར། དེ་དུས་ནི་ཁོ་བྱེད་མི་ཡང་འདི་རྗེས་ལ་ཕར་སྨན་ཁང་ཁོ་རང་ཅག་སྨན་ཁང་ལ་ཕྱིན་ཡང་སྦྱོར་ང་རང་ལ་ཡང་ཊེ་སི་ཊི་བྱེད་དགོས་ཅེས་བྱས། ནི། ད་ལྷ་དབང་ལ་འདིར་ལྷ་དབང་ལ་འདིར་འདིར་འདིར། ཐུང་མ་རེད། ནི་ད། ཐུང་ད་གས་མ་རེད། ཏུ་ནང་དུ་ལོང་ཁྱེད་ལ། ང་འདི་བཏུང་ཆེ། ཞུ་ཁྱོད་ཚོ་བཏུང་ཚང་། སོ་སོ་ལ་ཡོད། ན་ཚ་གཞན་པ་འདི་ཚོ་ཡག་པོ་དྲག་ཡོད་རེད། སྨན་ཟ་དགོས་མེད། ད་ཟླ་བ་གཉིས་རྗེས་ལ་ཚང་མ་གཅིག་རེའུ་ཤོར་ལ་ཏག་ཏག་དེ་ཡིན་རེད། ཟླ་བ་དྲུག་འགྲོ་ར། དཔེ་ཡག་པོ་དེར་ད་ཁོང་ཁྱེད་རང་། ཟླ་བ་དྲུག་ལ་ན་སྤྱི་ཟླ་10པའི་ཏ་རིག་25ལ་དེ་སླེབས་ར་ང་ཚོ། 24རེད། 25ལ་སླེབས་ར། ཨོ་ད་ནི་ཟླ་བ་དྲུག་འགྲོ་རེད། དེ་ག་འདྲ་ཡག་པོ་ཆགས་འདུག་ར། ད་ཉི་མ་ཁ་ཤས་ཡོད་རེད། ད་24ཟིན་ན་24། 23ཟིན་ན་ཟླ་བ་དྲུག་ཏག་ཏག་རེད། དེ་དེ་ལ་དེ་ཚེས་རེ་ག་ཚོད་ཡོད་ཟླ་བ་སྐད་རེད། 18་པྲོ་གྲམ་ལ་ས་ཚེས་གང་དུ་ཡོད་རེད། དེ་རྗེས་ལ་ག་དུས་དེ་ནས་བསྡད་ཐུབ་རེད། ཨ་ལས། བསྡད་ཆོག་མ་རེད། དེ་བསྡད་ཟླ་བ་21་ནས་21་སྟེང་གི་སྐོར་ལ་དེ་ཉི་མ་15་རེད། ད་དེ་བ་ལ་ང་ཚོ་ར་སེན་ཊར་དེ་ང་ཚོ་སེན་ཊར་གཅིག་པ་མང་པོ་ཡོད་ར། ད་གཅིག་པ་མང་པོ་ཡོད། དེ་བ་ལ་ཁོ་ར་ཡར་བཏང་། ཚུར་དེ་ཉི་མ་15་བཏང་ཡོད། ཨ་ལས། དེ་ལ་དེ་ལ་རོགས་པ་བྱེད་དེ་གི་ལ་འདི་ཆོག་གི་ཡང་དེ་ལ་ང་ཚོ་ ད་ལའང་གར་བྱེད་ས་ཆེ། ཨང་ཅི་མ་ཨ་ཤ་བང་གི་སུ་བུ་ཅན་དེ། དེ་སྐོར་ད་ལའང་ཡོད་དང་ཡོད་ད། ད་འདི་ཞིག་ཞབས་ཕྱི་ཞིག་གོ་སྐབས་ད་དེ་ཚོ། ད་འདི་གི་དགེ་བ་ནང་ལ་དགེ་བ་ཆེ་ཤོས་དེ་ད་གཅིག་གིས་གཅིག་ལ་ཡོད་ར་ཕན་ར། ཁོང་གི་ལོ་རྒྱུས་ཡག་པོ་འདུག་ད་ག་འདྲ་ཁ་སང་དང་པོ་དེ་ང་ཚོ་ད་གི་རོགས་པ་དང་པོ་ང་ནས་ཅིག་ཡོད་ཅིག་མི་ང་ལ་ཡོད་ཅིག་ཤི་ལོང་སི་ལོང་སི་ལ་ཡོད་ཅིག་ཐ་མ་ལ་ཡོད་པ་ད་ལྟ་རེད་ད་ནི། ཡག་པོ་འདུག་ད་ག་འདྲ་རེད། རོགས་པ་ཅིག་བོད་པ་གཅིག་པ། ལ་རེད་ལ་རེད། ཡག་པོ་འདི་རོ་ད། འདི་རོ་ད་ག་འདྲ། བོད་པ་གཅིག་པ་ཡོད་ན་ལ་ཤི་གི་ད། མི་མང་ཆེ་ལ་ཡོད་ལ་ཡང་སྐད་ཆ་ད་མ་ལ་ཡོད། ང་འདི་ལ་བསྡད་ན་སྐྱིད་ཆེན་འདུག་ད་མ་ནི་ཡ་ཡོང་དུས་ཙམ་པ་ལ་ནི་ཁོ་རང་ད་རེས་ནི་མི་གྲ་སྒྲིག་པོ་ཡག་པོ་རེ་བྱུང་སོང་། ཁོ་ལང་ཀ་ལ་ཁེབས་པོ་དེ་ནི་རོ། རེད་དེ་ང་ཚོ་སོ་སོ་དེ་ནི་ཡོང་པས་ཡོད། ལྷ་དབང་དེ་ནི་ལྷ་དབང་ལས་ཀ་ཡིན་ཡང་། ཨ་ནི་ཁོ་ཚོ་ལ་ཁོ་རང་ལ་བུ་མོ་དེ་སྐྱེས། ཁོ་རང་ལ་བུ་མོ་ཡོད། ཁོ་ཚོ་ལ་ལ་ཡོད། ད་དེ་མ་རེད། དེ་ནང་གཅིག་ན་ཞིག་མ་རེད། མ་རེད། ད་དེ་རེད། དེ་དྲང་པོ་བཤད་དེ་ལྷ་དབང་ཐོག་ནས་ག་འདྲའི་ཚོར་སྣང་ག་འདྲ་འདྲ་བོ་ཞིག་སླེབས་སོང་། ཨ་མ་ལྷ་དབང་ད་དཔེ་མི་སྲིད་ཡག་པོ་ཆགས་ཤག་ད། སུ་སུ། ང་རང་མཐོང་བ་ཙམ་གྱིས་ཞུ་སེམས་པ་ནི་ད། དགའ་བསུ་དགའ་བསུ་ལབ་པ་རེད་ད། དགའ་བསུ་སྐྱེས་སོང་། མི་སྲིད་དཔེ་མི་སྲིད་ཡག་པོ་ཆགས་ཤག་ཁོ་རང་། སྤྱིར་བཏང་ནི་ངས་ཁོ་རང་ཁྱེད་རང་ཚོ་ང་རང་གཉིས་ཀྱིས་ད་ཁོ་རང་ལ་སྐྱེས་པ་འདི། ཁོས་ཆོས་བཞག་པ། ཁོས་ཆོས་བཞག་ད་དངོས་གནས། ཁོས་ཆོས་བཞག་ཞུ་ཡ་ཡིན། ཆོས་བཞག་ད་དངོས་གནས། ཨ་ནི་ད་མི་འདི་ཚོ་སོ་སོ་གི་སེམས་པ་རྣམ་དག་བྱས་ན་འདི་འདྲ་བ་ཆགས་ངེས་འདུག་རོ། རེད་རེད་ཡིན། ཆགས་ཀྱི་འདུག་རོ། འདི་ཚོ་ན་ཚ་འདྲ་བོ་ཅིག་རེད་རོ། འདི་ལ། ཡིན་རོ། སོ་སོ་གི་འདི་གཟབ་གཟབ་བྱས་ན་ཡང་དྲག་གི་འདུག་དེ་རོ། ཡིན་རོ། ད་འདི་བེད་ཀ་ཨིན་ཀིའུ་རི་བལ་མ་རེད་འདུག་རོ། རེད་རེད། སེམས་པ་སྐད་ཆ་རོ་འདི། རོ། རེད། སེམས་པ་བསམ་ན་ག་རེ་ན་བྱེད་ཡ་ཡོད་ད། རོ། ད་འདི་རེད་ཤག་ལྷ་དབང་གི་རོ། ཁོང་གི་ཌིའུ་ཊི་ག་རེ་ལབ་དུས་ཙམ་པ་ཕ་གིའི་ཆུ་དེ་རོ། ཆུ་དེ་རྒྱང་ཡ་བྱེད་རོ། རེད་རེད། སྣོད་ཆས་བཀྲུས་ཨ་ནི། ཆིག་ཐག་བཏང་། དེ་ཚོ་ཚང་མ་ཆིག་ཐག་བཏང་ནས་བཞག་ཡ་དེ་ཁོ་རང་གི་ཌིའུ་ཊི་རེད་ཤག་དེ། ད་སྙིང་རྗེ་ད་ཁོ་རང་འདི་འདྲས་ཆིག་ཐག་བཏང་ནས་བསྡད་དགོས་རེད། འདི་གི་རོ། ཆིག་ཐག་བཏང་བསྡད་ཀྱི་འདུག་ད་སྟབས་མ་བདེ་བ་ཅིག་ལ་རོ་ཁོ་རང་གི་ཅིག་ཡིག་ཆ་དེ་དེ་དཀའ་ལས་སྤྲད་ཀྱི་འདུག་ཟེར་གྱི་འདུག་ད་འདི་རྣམ་པ་ཚོ་ད་རྣམ་པ་ཚོ་སྐུ་མཁྱེན་ད་འདི་ཐོག་ལ་ང་ལ་འདི་ཕྱག་རོགས་ཅིག་གནང་རོགས་གནང་། ག་འདྲས་བྱེད་དགོས་ཡོད་མེད་ག་འདྲས་བྱེད་དགོས་ཡོད་མེད་རོ། ད་བསམ་གྲུབ་ལགས་ཀྱིས་ནི་ཆ་ཚང་ཐབས་ཤེས་བཏང་ཡིན་གསུང་གི་འདུག་ར། ཡིན་ནའི་ཡོང་གི་མི་འདུག་དེ་གི་ད་ང་རང་ཚོ་དེ་ཝི་ལེཇ་ཧེཌ་མེན་གྱི་ལེ་ཊར་བྱས་དེ་འདྲ་ཚང་མ་གི་རི་ཀོ་མེན་ཌེ་ཤན་ལེ་ཊར་བྱས་མང་ཞིག་རོ་ཐབས་ཤེས་བཏང་ཡིན་ས་རེད། འགྲིག་གི་མི་འདུག་ཟེར་གི་འདུག་ར། རྣམ་པ་ཚོ་འདིའི་ཐོག་ལ་བལྟས་ཚེ་བྱས་སུ་གི་དེ་འདྲས་མཁྱེན་གྱི་ཡོད་ན་འདིའི་ཐོག་ལ་ང་ལ་རོགས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། So, आपका नाम? माइकल। हाँ? माइकल संगमा। माइकल संगमा। ओ, आप कितना? नहीं, अभी हम तो नया है। नया है? 3 मंथ्स। वो आप अभी कहाँ से आया? अभी तो तुरा का ही है? तुरा का है। ओके, ओके। तो इधर में कैसा है? अच्छा है? अच्छा है, हम लोग के लिए तो है। ओ। फिलहाल तो अच्छा ही लगता है। और लवांग कैसा है, लवांग भाई? लवांग भाई भी अभी तो बहुत इम्प्रूव हो गया। हो गया ना? हाँ। आप इधर में कब आके कितना हो गया? हम अभी 3 महीना हो गया। 3 महीना हो गया? ओ। लवांग तो हमसे भी सीनियर है। सीनियर है ना? ओके। अभी तो बहुत अच्छा हो गया ना? अच्छा है अभी तो। Thank you, thank you, thank you, हाँ। अच्छा से बैठिए, हाँ। ཁོ་རང་ཚོ་གི་ཀི་ཅན་ཅིག་དེ་རེད་རོ། ཁོ་རང་ཚོ་གི་ཀི་ཅན་ཅིག་ཨ་ ད་འདི་ཡག་པོ་ཆགས་འདུག་སེམས་ཁྲལ་མ་བྱེད་ལོ། ཁྱེད་རང་ཡོད་དེ་ཡིག་ཆ་ཅིག་ཡོད་རེད་བ། ཁྱེད་རང་ཚོ་ག་འདྲ་ཡིན་ན་ཐབས་ཤེས་བཏང་ལོ། ལོ། ད་ཁྱེད་རང་དཔེ་ཡག་པོ་བསྡད་ཤག་སེམས་པ་དཔེ་དགའ་སོང་ལོ། ཡ་ཡ་ཡ། ད་ཁྱེད་རང་ཁོ་ལ་རོགས་པ་བྱེད་དགོས་རེད་ལོ། ཧྥེང་ཁི་ནི་ཁ་བུ་བ་ཡ་འདི་ན་འདི་ཐར་ལ་སྐད་སྐད། ཇི་ལེ་ཇི། ཇི་ལེ་ཇི་ལེ། ཨ་ལེ་ཇི་ལེ་འགྲོ། ཁ་བུ་བ་ཡ་འདི། ཁ་གར་ཡ་ཡོད་རྒྱུ་ཅོ། ཨ་ལེ་ལེ་ལེ་ཡ་ཇེའུ་འདི། ཡ། འོ་དེ་འོ་དེ་ཏེ་ཆག་པ་འདི་རོ་ཁ་ལོ་ད། གཅིག་ཆེ་རོ་འདི་ལ། གར་ས་བླེ་ཌི་དུ་བ་ལྔ་དྲུག་ཡོད་རྒྱུ་ཆི་ཉོས་ཤག་ཡ་ཡ་བ་ར་གཅིག་རྙིང་པ་ཆགས་ན་ཡ་ས་བ་དགོས་ན། ད། མཚམས་མཚམས་སྔོན་མ་ང་ཀེ་ལེན་ཌར་འགྲོ་ར་དུས་དུས་ནས་ཇུ་ཏ་དགོས་དུས་ཇུ་ཏ་དམར་པོ་དེ་རེད་ས། ཨ་ནི་ལག་གོ་ར་ངས་ཉོ་ནི་ཡོང་གི་ར་ཅིག་སོལ་སོལ་ཡོད། གོ་ས། ན་དེ་ལ་ཇུ་ཏ་སྤྲད་སྤྲད། སྤྲད་ས། ང་ལ་འདི་འདྲའི་ཕྱི་ལོགས་ལ་རབ་ཡོད་ཟེར་གཞན་པ་ཇུ་ཏ་བེད་སྤྱོད་མི་འདུག་དེར། ཨ་ལི་ཀེ་ལེན་ཌར་དེ་ག་འགྲོ་ཁྱེད་རང་། ངོ་མ་ལ་ཀེ་ལེན་ཌར་ང་ཚོ་དེ་ཞལ་འདེབས་སློང་ག་འགྲོ་མི་དེ། དེ་དེ་ཞིག་འགྲོ་རེད་ང་། མི་མེད་རོ། མི་མེད་ན་ང་ཚོ་འགྲོ་འོ་ར། ཨ་ལེ་ལེ་ལེ། ང་དེ་ཞིག་དྲག་ར་ད་ད་དེ་མི་མང་པོ་ཡོད་ར་ད་འགྲོ་མ་རེད། ད་ཡིན་ནའི་མཇུག་མ་ཁྱེད་རང་ལ་ག་རེ་ག་རེ་དགོས་འདུག་ན་ཌའི་རེག་ལབ་ཡ་རེད་ལོ། ང་ལ་ང་ལམ་འདི་གོ་བསམ་གྲུབ་ལ་ང་ཕོན་བཏང་གི་རེད་ལོ། ཁྱེད་རང་ལ་ཕོན་ཡོད་མ་རེད། བེད་སྤྱོད་བཏང་ཡོད་བཞག་ཆོག་གི་མ་རེད། ཁྱེད་རང་ག་རེ་དགོས་ན་ང་ལ་ལབ་ལོ། ངས་ཁྱེད་རང་འདི་བྱེད་ཤོག་ཕར་བཏང་ཤོག་ལོ། ད་འདི་རུ་ཆ་ལྷ་དབང་གི་ཉལ་ས། ད་ཁོ་རང་ཚོ་ཚང་མ་ལ་བའི་བལ་གཅིག་གཅིག་པུ་བྱེད་དེ། आपका कितना उम्र हो गया? 52। आपका? Age is same, same. Kanu same. Age 47. 47. AK-47। 52। ओ, तो आप इधर आके कितना हो गया? इधर सेंटर में? हाँ, सेंटर में। अभी 2-3 साल होने वाला है। 3 साल होने वाला है। वाह। आप लोग कहाँ से? तुरा से है ना, बाहर से? उमसलिंग। उमसलिंग। ओ, री भोई डिस्ट्रिक्ट। री भोई डिस्ट्रिक्ट ना? ओके, तो इधर अच्छा लगता है आपको? अच्छा है। अच्छा है ना? और आप? इधर का है ना आप तो? ओ, ठीक है, ठीक है, ठीक है। अभी हवा कैसा है? ठीक है? ठीक है ना? हम अभी 6 महीने के बाद आ रहा है इधर में। उसको हवांग को इधर रख के गया था ना, उस टाइम आए हैं। अभी दूसरों को लेके आए ना। ठीक है, अच्छा से रहिए। ठीक है, God bless you all. ཞོགས་ཀས་ཆུ་ཚོད་ག་ཚོད་ལངས་ཀྱི་ཡོད་རེད། ཆུ་ཚོད་6་པ། 6་པ། ཨ་ནི་6་པ་ལངས་བྱས་ནི་ག་ཅིག་དང་པོ་ག་ཅིག་རེད། དང་པོ་གདོང་པ་བཀྲུས་ཨ་ནི་རྗེས་ལ་ཆུ་ཚོད་6་ཕྱེད་ཀ་ལ་ཁ་ལག་ཟ། ཁ་ལག་ཨ་ནི་ཁ་ལག་ཞོགས་ཀས་ཁ་ལག་ག་སྤྲད་ཀྱི་འདུག་ཞོགས་ཀས་ཁ་ལག་དཱ་ལི་ཡ་དང་སུ་ཇི། ཨ་ལེ་དཱལ་དང་སུ་ཇི། དཱ་ལི་ཡ་དཱ་ལི་ཡ། དཱ་ལི་ཡ་ལབ་ན་ག་རེ། སུ་ཇི་འདྲ་བོ་ཅིག་ཡ། ཨོ། ཞོགས་ཀས་ཆུ་ཚོད་ག་ཚོད་ལ་7་པ། 6་དང་ཕྱེད་ཀ་ལ། 6་དང་ཕྱེད་ཀ་ལ། ཨ་ནི་དེ་ཤུལ་ལ། དེ་ཤུལ་ལ་གཙང་མ་འདྲ་བོ་བཟོས་ཨ་ནི་བསྡད་དེ་ཡར་ཉི་མ་ཉིན་གང་། དེ་ཤུལ་པུ་ལ་པུ་ལ་འགྲོ་ཆོག་རེད། ད་ལྷ་དབང་གི་ར། བྱི་རིལ་དེ་པེ་ཀེ་ཊི་དེ་འདྲ་ཉོ་རོགས་བྱེད་ད་ས། བྱི་རིལ་པེ་ཀེ་ཊི་དེ་འདྲ་བྱེད་བིས་ཀིཊ་དེ་འདྲ་ར། ད་དེ་ཉོས་འདུག་ལ་དེ་དེ་དེ་འདུག चाचा के पास लेगा, चाचा थोड़ा डिस्काउंट देगा। हाँ, चलो यार। དེ་བྱི་རིལ་ཅིག་ཉོས་ད་བྱེད་པ། བིས་ཀིཊ། ཨོ་དེ་འདྲ་ཉོས་ད་དེ་འདྲ་ཁ་ཤས་ཤིག་ཉོས་ར། चाचा, इसका छोटा पैक है, 10 वाला। 10 वाला है, 10 तो नहीं, यार, कहाँ पे? हाँ, ये, इतना दो, ये, तीन और दे। 10 केजी नहीं, तब तो, खतरे का को? དེ་རྐང་20་ཞིག་འདུག་ར། मिक्स ही है। हाँ। और क्या है इसके अलावा? Pineapple cake. और ये शेविंग ब्लेड चाहिए, वो है आपके पास ना? नहीं है? མ་ལ་ཁོ་ལ་སེཊ་དགོས་ཡོད་སེཊ། ཨ། ལྷ་དབང་ལྷ་དབང་། ཨ་ལས་ད་དེ་ལ་དེ་འདྲ་རག་གི་འདུག ये भी दे दो, वो भी दे दो। कितना होगा? ཚོང་ཞེ་པོ་འདུག་ར། ཧེང་ཀི་ཞིག་ཉོ་གི་ཡ། कति यसको? यो 50 रुपियाँ हो। कम्ती हुन्छ होला है? एक्चुली यो त कति अहिले कम्ती गर्नु, दुईवटा लान्छु नि ल। त्यो अब त्यसको किताब हेर्नुभएको छ। हजुर? कस्टमर छैन भने होइन, तपाईँलाई ए, ल। हेर्नुहोस् त। ल, एकैछिनमा फोन गर्छु म तपाईँलाई। Thank you. कति अलिक कम्ती गर्ने? अच्छा, 100 रुपियाँ हुन्छ, तपाईँको के दिँदैन? 90 दिँदैन। 80 लिनु नि। 80 हुँदैन? हुन्छ, हुन्छ, यतिकै दिनुहोस्, भइहाल्छ। हुन्छ, हुन्छ। मलाई नि पेन दिनुहोस् न। युज गर्ने। त्यहाँबाट एउटा दिनुहोस् ल। होइन, एउटा। बल, बल दिनुहोस्। हुन्छ, जुन चाहिँ पनि एउटा दिनुहोस्। 10 रुपियाँ भयो। हुन्छ, हुन्छ। आमा। हुन्छ, बस्नुहोस् ल।